ལགས་སོ། ད་ད་རེས་ཡང་སྒོ་ནས་ཅིག་ཅར་ཆོག་ཞུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཞིག་གཟིགས་རོགས་གནང་ཞུ་ཡིན། ད་ད་རེས་ཡང་དེ་སྤྱི་འཐུས་དེ་ཡང་ང་ཚོ་ཀིར་ཏི་ཕོ་བྲང་ལ་ཕེབས་སོང་། སྤྱི་འཐུས་བཞེངས་ཀྱི་ཡིན་ཟེར། སྤྱི་འཐུས་གསར་པ་དེ་ཁོ་ན་སྤྱི་འཐུས་གསར་པ་བཞེངས་ཀྱི་ཡིན་ཟེར་རེད་ཤག་དེ། ཨོ་འདུག་ཇི་ལྟར་ཁོ་རང་གཉིས་དེ་ཁོ་རང་དེ་སྐུ་ཞབས་དེ་སྤྱི་འཐུས་བཞེངས་ཀྱི་ཡིན་ཟེར་དེ། སྤྱི་འཐུས་གསར་པ། ད་ལྟ་མི་མང་མཉམ་དུ་མཇལ་འཕྲད་ཞུ་ཡ་ཡིན་ཟེར་འདུག་ད། ལགས་སོ། ད་ཁ་སང་དེ་ཉི་མ་གསུམ་བཞིའི་སྔོན་ལ་ཡང་བསྐྱར་སྤྱི་འཐུས་ཅིག་ཕེབས་སོང་། དེ་ལ་ཚེ་རིང་མཐར་ཕྱིན་ལགས། ད་ད་རེས་དེ་ཐེངས་མ་གཉིས་པ་དེ་ལ་སྐུ་ཞབས་ལགས་དེ་ཁོ་རང་མཚན་ག་རེ་ཟེར། བློ་བཟང་བསམ་གྲུབ་ལགས་དེ། ཐེངས་མ་གཉིས་པ་དེ་ཁོ་རང་དེ་ཕེབས་སོང་། ད་ཀིར་ཏི་ཕོ་བྲང་ལ། ད་ལྟ་དེ་ནི་ཡར་པུ་ར་ཁྲོམ་སར་ཡར་པུ་ར་ཡར་འདུག་བྱས་དེ་མ་གཟིགས་སྐོར་ལ་ཕེབས་ཀྱི་ཡིན་ཟེར། ཨ་ནི་ཡག་པོ་ཅིག་གཟིགས་རོགས་གནང་། ལགས་སོ། ད་དེ་ཁོ་རང་དེ་ཁྲོམ་ས་བང་རེ་ཅན་ཕེབས་ཡིན་ཟེར། ལགས། བཀྲ་ཤིས་བདེ་ལེགས། བློ་བཟང་བསམ་གྲུབ། བློ་བཟང་བསམ་གྲུབ་ལགས། ད་ཁྲོམ་ས་བང་རེ་ཅན། ཁྲོམ་ས་དང་པོ་དེ། སཔོརྚ། རྒྱབ་སྐྱོར་གནང་རོགས་བྱེད། ཁོ་ན་དུ་གོ་མེད། གཅིག་པར་གཅིག་པར། འདི་འདི། ཨ་ལས་ཤོང་ཚོ་ཤོང་ཡིན། འདི་མ་རེད། འདི་ལ་ལ་སོ་ཚོ་ཆེ་ན་ལ་སོ་ལ་སོ་ལ་སོ་ཨ་ནི། ལགས་སོ་ད། ད་ད་རེས་དེ། དགེ་བཤེས་ལགས་ཀྱི་སྙིང་རྗེ། དེ་འོས་ཤོག་ལུང་ག་ལ། ལུང་རོགས་ཞེས་རྒྱབ་སྐྱོར་གནང་རོགས་ཞེས་ཟེར་ད་ད་རེས་ང་ཚོ་དེ་ཇའི་པུར་ཀིད་ནི་ཕ་ཊ་ཀ། ཨ་ནི། ཁྱོད་སེལ་བཏང་པ་ཡིན་ན། ལགས་སོ། ཨ་ནི་རྗེས་མ་ནས་ཚོང་ཤི་རུ་རེད། ཁྱོད་རང་མིང་ཆ་བཟོ་བར་བདག་ལ་ཡིན། ལགས་སོ། ཇའི་པུར་ངེས་མ་ཚོང་དཔེ་ཡག་པོ་རེད་པ། སེལ་བཏང་ཡ་དེ་ནས་ཚོང་མེད་པ་ཆགས་རེད། ད་ནང་དུ་འདི་ནས་མ་འགྲོ་དེ་སེལ་བཏང་བསྡད་རེད་པ། ཁ་སང་འགྲོ་བའི་སྐབས་ལ་ཅ་ལག་ཁང་འདི་ཅག་མི་གཉིས་མི་འདུག་ད་སེལ་བཏང་ཡ་ཏ་རིག་25་བཏང་གི་འདུག་བ། ཏ་རིག་25་སྒུག་བསྡད་ཡོད་རེད། ཅོ་ཁན་ཕེབས་མེད་པ་རེད། ཅོ་ཁན། ད་ད་ལྟ་དེ་ག་ཚོད་དེ་ཁ་སང་འགྲོ་ས་དེ་ཁ་སང་ཇཱན་སི་ཁ་སང་ཏ་རིག་12་ནས་སེལ་བཏང་ཤག་སེལ་བཏང་ཡོང་མི་སོང་། སེལ་བཏང་ཡོང་མ་སོང་། ཨ་ལེ། ཨ་ནི་མོ་ཊ་ཡོད་མ་རེད། མོ་ཊ་ཡི་གེ་ལ་གཉིས་བསྐུར་ན་རོ། ང་བཀའ་འགྱུར་རང་ལྟ་ལ་གི་ཡི་གེ་ལ་གཉིས་མ་བསྐུར་རེ་ཅི། ལགས་སོ་ལགས་ནི། ཁ་སང་དེ་ཚེ་རིང་དར་ཆེན་ལ་ཁ་སང་གཅིག་དེ་ལ་སྤྱི་འཐུས་གཅིག་ཁ་སང་དེ་ཕེབས་སོང་། ལགས་སོ། དང་པོ་དེ་ད་ད་རེས་དགེ་བཤེས་ལགས་གཉིས་པ་བྱས། ལགས་སོ། ལགས་འོ་ལགས། ཨ་ནི་གཅིག་འགྲེལ་བཤད་རེ་རྒྱག་ཡོད་ན། ལགས་སོ། ད་ད་ང་དབུས་གཙང་སྤྱི་འཐུས་ཤིག་ཏུ་ཞིག་གནང་གི་ཡོད་དེ་ཙམ་པ་ལ་ཨ་ནི་སོ་ད་ཞིག་ལ་ལྟ་བ་ཡིན་འོས་བསྡུ་གི་ད་ཁྱབ་བསྒྲགས་ཚུལ་བཞིན་ཞིག་འགྲོ་བསྡད་ཡོད། དེ་ཙམ་པ་ལ་རྣམ་པ་ཚོས་རྒྱབ་སྐྱོར་དང་ཕྱག་རོགས་དང་ཐུགས་ཁུར་དཔེ་གནང་སོང་། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་གྲོས་ཚོགས་ནང་སོ་སོ་སླེབས་སོང་བ་ཡིན་ན་ཏན་ཏན་སྤྱི་མོས་ལ་སྤྱི་མོས་ཡག་པོ་ཞིག་ཡོང་བ་ཏན་ཏན་འགན་འཁུར་ཞུ་ཡིན་ལ་ཐུགས་རྗེ་ཆེ་ཞུ་ཡ་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་ད་ང་དགེ་བཤེས་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་ཨ་ནི་ད་ལྟ་དབུས་གཙང་སྤྱི་འཐུས་སྐབས་17་བར་དུ་ཨ་ནི་བར་དུ་རེད་ད། གྲྭ་པ་ཅིག་རྒྱུན་ནས་སླེབས་ཡོད་མ་རེད། ད་རིང་སྐབས་18་དེ་ལ་ཨ་ནི་དགེ་བཤེས་ལགས་ཕེབས་པ་ཡིན་ན་ཨ་ནི་དབུས་གཙང་སྤྱི་འཐུས་ནང་ལ་ཨ་ནི་གྲྭ་པ་ཐེངས་དང་པོ་ཆགས་དུས་ཙམ་ལ་དགེ་བཤེས་ལགས་འདྲ་པོ་ཅིག་ཡིན་ན་ཨ་ནི་100%ལྷག་པ་ཨ་ནི་ཡོང་མཁན་ལྷག་བསམ་རྣམ་དག་བཙན་བྱོལ་གཞུང་དང་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ཆ་འཇོག་བྱེད་མཁན་ཅིག་སོ་སོ་ངོས་ནས་100%ལྷག་པ་ཡིད་ཆེས་ཡོད། དེ་ལ་བརྟེན་བྱས་ནས་ད་ལྟ་དེ་སྐོར་སྐྱོད་དེ་ལ་ཁོ་རང་རོགས་པ་བྱས་ནས་ཡོང་བ་ཡིན། ཨ་ནི་མི་མང་ཚོ་ད་ལྟའི་གི་དེ་སྐད་འཕྲིན་འདི་གཟིགས་མཁན་ཚང་མས་གི་དགེ་བཤེས་ལགས་ཡང་སྐབས་18་སྤྱི་འཐུས་ལ་ཨ་ནི་སླེབས་ཐུབ་པ་ཅིག་སྐྱབས་འཇུག་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་དེ་ཞུ་ཡ་ཡིན། འོ་ལགས་སོ། ཁྱེད་ཚང་མ་ལ་བཀའ་དྲིན་ཆེ། ལགས་སོ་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 ལགས་སོ། ཨ་ནི་ཕེབས། ལགས་སོ་ད། ལགས་སོ། ད་ཁོ་རང་གཉིས་དེ་ཕེབས་སོང་འདུག་ཕྱིན།